བྱས་ཙང་ད་སྤྱོད་འཇུག་ནང་གསུང་ཡ་དེ་ཡིད་མི་བདེ་སྐྱེ་རུ་བཅུག་རྒྱུ་མ་རེད་གསུངས་ཡ་ད་དེ་ཞེ་པོ་གལ་ཆེན་པོ་རེད་ཤག་ད་དེ་ལ་ཡང་ང་ཚོ་ཅིག་དཔེར་ན་ཚེ་འདིའི་དཔེར་ན་ལྟོ་གོས་གཏམ་གསུམ་གྱིས་མཚོན་པའི་ཅིག་རྙེད་བཀུར་སྙན་གྲགས་ཀྱིས་མཚོན་པའི་ད་དེ་འདྲའི་མང་པོ་ཅིག་དང་འབྲེལ་བ་ལེན་གྱི་ཡོད་རེད་བ། ད་དེ་ཚོའི་གྲས་ལ་ཡ་ཨེ་ནི་ཁོ་ཁ་ཐུག་ཁ་ཐུག་ཁ་ཐུག་ལ་ཡ་ཤི་དུས་ད་དེའི་སྒང་ལ་ཡ་སེམས་ཅིག་ད་ཡིད་མི་བདེ་སྐྱེ་རུ་མ་བཅུག་པ་ཅིག་སེམས་དཔེ་ལྷོད་ལྷོད་རུ་ཡོད་བསྡད་པ་ད་འདི་མ་འཁྲུག་ཡག་གི་ཐབས་ཤེས་བྱེད་ཡ་དེ་གལ་ཆེན་པོ་རེད་ཤག Actually, the all phenomena སོ་སོ་བསམ་བློ་གཏོང་སྟངས་གཅིག་གི་ཐོག་ནས་དཔེར་ན་སྣང་ཞིང་སྲིད་པ་ཡོད་ཚད་ལོག་གི་སེམས་མ་སྐྱིད་པ་བཟོ་ཡག་གི་ཆ་རྐྱེན་འདུག་བ། Our feeling of dissatisfaction and so སྣང་སྲིད་དགྲ་ལ་ཤར་ཡོང་གི་ཡོད་རེད་བ། are related to, in fact, all phenomena. If us. ད་མི་བུདྡྷ་ངོ་མ་མཇལ་ན་གནས་ཚུལ་ཁ་ཁ་རེད་མ་གཏོགས། གཞན་བུདྡྷའི་མཚན་གྱི་ཐོག་ནས་ཁོང་ཁྲོ་ཟ་མཁན་ཡོང་གི་རེད་བ། It is also, although it may be different. ད་གང་ལྟར་སྣང་སྲིད་ཀྱིས་དཔེ་སེམས་མ་སྐྱིད་པ་བཟོ་གི་ཡོད་པ་ཡིན་དུས་ཙང་ནས་སྣང་སྲིད་མེད་པ་ནི་བཟོ་ཐུབ་ཡ་མི་འདུག་བ། ང་ཚོ་སྣང་སྲིད་འོག་ལ་ཕར་མགོ་སྒུར་བསྡད་རྒྱུ་མ་གཏོགས་སྣང་སྲིད་རང་གི་དབང་ལ་བསྡུ་ཐུབ་ཡ་ཁྱོན་ནས་མེད་པ། བྱས་ཙང་ཀ་ད་ག་རེ་བྱེད་དགོས་རེད་ལབ་ན། དཔེ་སྣང་སྲིད་དགྲ་ལ་མ་སྣང་ཅིག་སོ་སོའི་ངོས་ནས་ཐབས་ཤེས་བྱེད་རྒྱུ་མ་གཏོགས་ཕྱི་ལོགས་དགྲ་ཟློག་ཐུབ་ཡ་མི་འདུག་བ། Since སོ་སོའི་ནང་གི་བསམ་བློ་བསྒྱུར་ཡིན་ན་སྣང་སྲིད་གཉེན་ལ་ཤར་འདུག་བ། Not particularly like you see enemy. One way, of course, the enemy is very bad. You see, disturb our mental peace and destroys some of our, how to say, good things. Now, then, at the same time, if we look from another angle, the only enemy give us opportunity to practice patience and tolerance. No one else is provide us the opportunity of tolerance. Even, for example, you see, as a Buddhist, as a Buddha, I think completely failed to provide us the opportunity of, I say, the tolerance and patience. Perhaps some member of Sangha may provide us. Otherwise, you see, generally, you see, it is quite rare. And then also, when anger comes, you know, I think the one important is the technique. Try to keep your peace of mind, and you should not let out the anxiety. When you see anxiety develop, then there's some kind of irritation. Then you see, these are the kind of causes and conditions for anger, for hatred. So on the level of ག་ས་ད་དཔེར་ན་འབྲས་བུ་རྒྱུ་རྗེས་སུ་བྱེད་པ་དེ་ཁོ་རྟེན་འབྲེལ་12་ཡིན་པ་ཡིན་དུས་ཙང་ནས། འབྲས་བུ་དེ་འབྲས་བུ་འབྱིན་ཡག་གི་དཔེར་ན་དངོས་རྒྱུ་ནུས་པ་ཐོགས་མེད་ཟེར་བྱས་ཅིག་བཤད་བསྡད་ཀྱི་རེད་པ། དེ་འདྲའི་གི་དཔེ་དངོས་རྒྱུ་ནུས་པ་ཐོགས་མེད་དེ་གྲུབ་ཚར་ཡིན་ན་དེའི་འབྲས་བུ་བཀག་ཡག་ཟེར་ན་ཤ་ཁག་པོ་རེད་ཤག་ག་རེ་བྱ་བ་རེད་ལབ་པ་ཡིན་ན་ཁོ་ར་ཅིག་རྒྱུའི་གནས་སྐབས་རུ་ཅིག་དེ་ནས་ཡང་ཤི་ནས་ཐ་མ་འདུག་ཟེར་ཡག་ཁོ་དེ་རྒྱུ་རྐྱེན་དཔེ་འདུག་ཟེར་ཡག་འཛོམས་ཡོང་པའི་ཁ་ཐུག་ལ་ཡ་ད་དོ་སྣང་བྱེད་ཡག་དེ་ཐབས་ཤེས་རེད་འདུག་བ།